པེ་ཏོ་མ་རུང་པེ་ལ་ལ་ཅང་ཏེ་རང་གུ་ལོ་ཟེ་མོ། ཐ་བ་ཅང་གི་ལོ་རྒན་པོ་ཙང་པོ་ལ་ལ་པུ་ར། ཐ་ལོ་པེ་ཀྱུ་མ་འགྲིག་པེ་ཏོ་ལ་ལ། ཡིན་ནོ་ཆ་སི་ཀ་ཐུང་ཀ་ནི་ཤུ་ལེ་མི་ཡོ་ཅ། ཏམ་སུ་ཤོ་རང་ཁྱོད་ལ་ཅང་ཐ་བ་ཁོང་། ད་འུ་ནུ་མི་གོ་ཚོགས་པ་ལ་མི། འཇོག་ཚ་གོ་ཚོགས་པ་ཡིན་ནོ་འགྲིག་པེ་ལ་ལ་ཡ་ཚང་ལོ་ག་ཤུ་ལེ། ཐོང་ཏམ་སུ་ཤོ་རང་ཁྱོད། ཨོ་པེ་ན་ཧ་ནི་ཤོ་རང་ཕེ་ཨོ་མ་ཤུ་ནི་ལ། པེ་ན་ཇག་ཙི་ར་ཨི་ག་ཨི་ཤེ་ཡ་ད་ནི་ལ་ཨོ་མ་ག་ཨའི་བ་ག་སོང་བ་འགྲམ་ཅ་ན་དང་བོད་དང་རྒྱ་གར་དང་ནི་རྒྱ་ནག་དང་རྒྱ་མི་ག་ཨའི་ག་རིགས་ག་སོང་བ་བ། ཨོ་མ་ག་ཤུ་བུ་མོའི་ཚོགས་པ་བ་ག་ཤུ་ནམ་སེ་མི་ནེམ་ཐང་ལ་མེ། ཨམ་སེ་མི་འུ་ནུ། པུ་ར་ཚོགས་པ་དང་འུ་ནུ་པུ་ར་ཟ་གི་ཡ་ལེ་ཧི་ལེ། ཅ་མི་འུ་ནུ་བ་ཏ་བ་ཐུར་ཅ་ལ། ཨ་རི་དང་ཕྱི་ལི་ཕྱི་རྒྱལ་ག་ཏ་བ་གི་ནུ་ཤ་ཐི་མ་བ་མེ་ལེ། བ་ཏེ་ག་ཤོ་པུ་ར་འདྲ་ལུ་འདྲ་མཉམ་ཐབས་སེ་ཡ་ནི་ཕིན་ལ་མེ། པེ་ཨའི་ག་ལོ་ཀི་ཤི་ད་སུང་ནུ་ཐུར་ཅ་ལ་མ་བ། ནེམ་ཐ་ག་ད་མེ་འོག་ཙ་དང་འུ་ནུ་བ་ག་ཤོ་རང་བ་རང་རོ་ཏེ་ག་རང་གི་རང་གི་ཨ་ལེ་ག་ཅོ་གྲུབ་ཅོ་བེ་ཅོ་གྲུབ་ཨ་ལེ་ག་དང་འུ་ནུ་ག་ཤོ་ད་སུ་ནེམ་ཐང་ཅ། ལྷག་པར་དུ་ད་ལུང་པ་ཁུག་ཅུ་ལུང་པ་ཧང་ད་ད་ཕིས་ཀ་འདུག་ག་ལ་དཔེར་ན་ང་ཨ་ག་ཐ་ག་གཞིས་ཆགས་པོ་སྐྱེན་དུ་ད་ཕིས་ཀ་ག་ད་ང་ཚིན་ཅེ་མེད་ལ། ཁྲོམ་ག་ནང་ག་ཚིན་མན་ཅེ་མེད་ལ། ཁྲོམ་ག་ནང་ག་ཤོམ་སོང་བ་པུ་ར་རོ་ཏེ་བ་ཕྱི་རྒྱལ་ག་ད་བ་དང་ནུ་ཆུ་མ་དེ་གེ་ནི་རོ་ཏེ་བ་གི་ཧ་ལམ་དུ་འདྲ་མཉམ་ཐབས་སེན་ཐུབ་ཐན་ལ་མེད། ནི་ཐ་ཤ་ཐ་ནི་ཅང་ཐ་ཤེག་པ་གམ་ནི། ཐ་ད་བུ་བུད་མེད་ཚོགས་པ་ནམ་སེ་མང་པོ་ཐུ་ཞུགས་པ་ལ་ཐུང་ང་ཤོ་ནང་ཕིན་ན་རེ། ཨོ་མ་བུ་ཐ་ཨུ་ནུ་གི་ལྟ་བ་ཁི་བུ་ཨུ་ནུ་གི་ལྟ་བ་ཁི་བུ་མ་ལུས་པ་ལ་ལྟ་བ་ཁི་བུ་ཧ་ལམ་འདྲ་མཉམ་ཐབས་སེ་རི་བ་ལ་ནི་ཤོ་ནང་ཕི་བ་ལ། ལྷག་པར་དུ་ཇི་ལྷན་གོ་ཏོ་གམ་ནི་བུད་མེད་ཚོགས་པ་ནམ་སེ་རྒྱལ་ཤུ་རི་ལ། ཨའི་ཟ་བག་ཤོ་ད་སུར་ཧང་ཐང་ལ་ཧང་ཨ་ནི་བུ་ད་སྐད་ཏར་བྱེད་མེད་ནི། ད་ས་འོ་ཐུར་ཁོ་རང་བུ་ཆོ་ཆོ། ད་ས་འོ་ཐུར་མ་འགྲིག་པ་ཁྲིག་གི་རང་ལེ་ལ་ནང་དྲི་དམ་ཆོ་ཆོ་ཨ་ནི་བྱེད་མེད་ལ་ཨའི་ཟ་བག་ཤོ་ད། ཨ་ཐ་དེ་གི་ནི་ཆ་བརྩེ་བ་བི་ཐང་པོ་ཨའི་ཟ་ད་ཟ་གི་ལ་ཨ་ནི་བརྩེ་བ་བི་ཐང་གི་སེ་རེ་མ་བྱེད་མེད། ནི་སྒོ་ཐང་པོ་སེ་རེ་མ་ལེ། སྒོ་ཐང་དང་བརྩེ་བ་བི་ཐང་དང་། འཇམ་དང་སྙིང་རྗེ་བོ་ད་ཨུ་བེ་ག་ལ་སྐ་སྐྱིན་ཅ་ལ་ཨའི་ཟ་བག་ཤོ། ཨ་ཅག་དེ་ཐ་མེ་བག་ཙ་བག་ཤོ་ཐ་བག་པུ་ར་རང་རང་སོ་སོ་ག་བག་ཙ་ཚེ་བང་ག་ད་ནི་ཙི་རེ་བསམ་བསམ་ཚེ་བང་ག་ད་བག་ཙ་ག་བག་ཙ་བུ་ཆོ་བ་ཡོ་ལ་ལ་ཐ་རིག་ད་ཨ་ནི་མཇལ་བ་ཙམ་ལེ། ཨེ་ད་མེ་བག་ཙ་བག་ཤོ་རང་གི་བག་ཙ་སྐྱེ་བ་དེ་གི་ག་ལྷག་པར་དུ་བརྩེ་བ་མ་འགྲོ་ཐུ་རང་ཨའི་ག་ལྷག་པར་དུ་ཨའི་ག་ཟ་གི་ལྷག་པ་ཨ་ནི། བརྩེ་བ་བི་ལེ་སེ་ཁམ་དུ་ཡིན་ལ། འཇམ་དང་སྙིང་རྗེ་སྒོམ་པའི་སེ་ཁམ། ནི་བག་ནི་བརྩེ་བ་བི་ཐང་། ཅོང་ཐང་། ཤོ་ཟ་མིན་གྱི་ལ་སེམས་མེད་ཁྱད་པར་དུ་འཕགས་པ་ཤོ་ཐང་། ཕའི་ག་ནང་ག་མ་དག་ཅེ་མེད་ལ། ཨ་པ་ཕིས་ཀ་ཧབ་ཏུ་ཀག་ཏར་ཅུ་ནི་ནང་ག་ཤེག་པ་ད་མི་བག་ཙ་གུ་ཀ་ཡོང་གི་ནི་བདེ་ལ་བི་ལེ། ཧབ་ཏུ་རང་ག་ལ། ཅོང་ཐང་ག་དང་། ནི་བརྩེ་བ་བི་ཐང་དང་ནུ་ག་ཧབ་ཏུར། ཁོ་ཏེ་བ་ཁྱི་ཆུ་ཁྱད་པར་ཐུན་མོང་མ་ཡིན་པ་དུར་ཅ། ཨ་ཐ་དེ་གི་ཐ་བ་ཀི་ར་རང་ག་བག་ཙ་ག་བརྩེ་བ་བི་བ་ད་བོ་བརྩེ་བ་ག་སྐོར་གི་ཨུ་ནུ་ག་འགྲོ་བ་དུར་ཅ་མེ་བརྩེ་བ་བི་ཐང་ཁིན་ཅ། ཨུ་ནུ་པུས་ཀི་ན་དེ་གི་ནི་ཐ་བ་ཀི་ནམ་སི་མི་ལེ་ལྷ་བུ་ཨ་ནི་མང་ག་བུ་སོང་བ་ག་བུ་རང་ག་བག་ཙ་ག་བརྩེ་བ་བི་བ་པུས་ཀི་ཨ་ནི་ར་ཤར་བི་རེ་ཅ། ཧ་ནི་རང་ག་བག་ཙ་ཆོ་བ་དེ་གི་ལ། རང་ག་བག་ཙ་ཆོ་བ་དེ་གི་ནི་གཞན་ག་བུ་རང་ག་བག་ཙ་མི་འབྱུང་ལ་མི། གཞན་སོང་བ་ག་བུ་རང་གི་རང་བཞིན་གྱི་བརྩེ་བ་ཀུན་འབྱུང་མི་ཅ། ཡ་ཨུ་ཤ་ཨའི་ག་ཟ་ག་ད་སྐྱོན་འདྲ་གི་ལ། མ་བ་ཡིག་པ་དེ་རུ་བ་ད་མ་གི་ཚེ་ཚེ་བ་ང་ད་ཅག་གུ་གི་དུ་ད་གི་ནི་མ་ད་སོང་བ་བེ་ག་སྐྱོན་འདྲ་གི་ལ། རང་ག་འོ་ནུ། ང་ད་ལ་རང་ག་ཨ་ནི་རང་གི་ཨ་ནི་བག་ཙ་མ་བྱུང་མ་དེ་གི་བསྟན་གི། ཨ་ནི་དེ་ཐ་མི་ཡོང་ཙ་བ་ག་ཨའི་ག་གསང་བ་སྔགས་ག་ད་དུ་ཡིག་ནི་བོ་ཐབས་ཟ་ཤུ་ཐབས་ག་རང་བཞིན་ནི་ཟ་མི་ཤུ་ཤེས་རབ་ག་རང་བཞིན་ཅེ་མ་ཐབས་དང་ཤེས་རབ། ཟ་ཤུ་ཐབས་ག་རང་བཞིན་ཞེས་གསུངས་ཡོད་ལ། ཐབས་དང་ནི་ཐབས་དང་པ་སྣ་ཚོགས་བསྟེན་ནས་ལུས་ཀྱི་དབང་དུ་བཏང་ནས་ཤུགས་བསྟན་ནས་ལས་ཡ་ལས་རེ་གང་ཞིག་ཟ་ཡོད་ལ་མེད། ནི་ཤེས་རབ་ཀྱི་བུད་མེད་སུ་ཤེས་རབ་ཀྱི་རང་བཞིན་དག་པ་ཤེས་རབ་དག་པ་ཞིག་བུད་མེད་རང་བཞིན་གྱི་བྱང་ཆུབ་སེམས་དཔའ་ཤེས་རབ་དག་པ་ཞིག་རང་བཞིན་ཕུལ་བ་ཞིག་བྱང་ཆུབ་སེམས་ཀྱི་བརྟེན་ནས་ཤེས་རབ་འབྱུང་བྱེད་མེད། ཤེས་རབ་དག་པ་ཞིག་ནམ་སེམས་རྣམ་པར་སྣ་ཚོགས་ཐབས་ཀྱི་ཐབས་ཀྱི་ཐུང་ཀའི་ཐབས་ཀ་ཞིག་ཤེས་རབ་ཀྱི་བརྟེན་ནས་ཐབས་འབྱུང་མི་རེད་བྱེད་མེད། ཨ་དེ་ངས་ཐབས་མི་ཡོང་རྩ་བག་ཞིག་དང་ཤེས་རབ་ཀྱི་ཚུལ་གྱི་ལས། ཨ་ཐ་དེ་གི་ནི་ཐ་བ་ཀ་ཤོམ་བྱང་ཤེས་རབ་ཁྱོ་བ་དེ་གི་བྱང་སེམས་པོ་རང་བཞིན་གྱི་ཨ་ནི་རང་བཅོས་མ་བཅོས་པའི་མ་ཁྱོ་བ་ནང་གི་ཨོ་བེ་ག་གོ་སྐབས་རྣམ་སེམས་མི་བྱ། ཨ་ཐ་ན་དེ་གི་ནི་ཐ་བ་ཀ་ཤོམ་ནི་ཞུ་བ་དང་རང་བཞིན་གྱི་རང་ཤེས་བྱ་ལ་གི་ནི་བ་དྲན་གསོ་ཨ་ནི་ཞུ་ནི་ལ་ཐ་བ་ཀི་བོ་རང་ག་བག་ཙ་ལྟ་བུ་རང་ག་ཨ་ཕ་རང་ག་ཨ་མ་ག་བརྩེ་བ། རང་ག་བག་ཙ་ག་བརྩེ་བ། རང་ག་བེ་བག་ཙ་ག་བརྩེ་བ། རང་ག་ཆ་རོགས་ག་བརྩེ་བ། ཐག་རང་དེ་རང་ངོ་ཆོ་པུས་ཀི་ན་ནི་རང་འདྲ་མཉམ་མ་ནི། ཐ་བ་གི་ཚོགས་པ་དང་ཞིང་ཨ་སམ་རྒྱལ་སྤྱི་གི་ཚོགས་པ་ཡི་ཚོགས་པ་ཞིང་ཐ་ལས་རྒྱུ་མཚན་ཞིག་ཧང་གི་ལ་ནི་སོང་ག་གཙོ་བོ་ར་སོང་བ་དཀའ་ངལ་སེལ་བའི་དེ་ངེས་གི་ལ། སོང་བ་དཀའ་ངལ་དུ་སེལ་བའི་མ་ནི་ར་ཚོགས་པ་ནི་ཆུ་ནི་ཕུང་མོ་ལ། ཚོགས་པ་དང་གང་ཅི་རུང་ཚོགས་པ་ནང་གི་སོང་བ་པུ་ར་བསྡུས་ནི་16་པ་སོང་བ་བསྡུས་ནི་16་པ་སོང་བ་པུ་ར་བསྡུས་ནི་མཉམ་དུ་ལྷག་པར་དུ་སོང་བ་སེམས་བསྐྱེད་བཟང་པོ་བ་ཆོ་གང་པ་བསྡུས་ནི་གཙོ་བོ་ར་སོང་བ་སྡུག་བསྔལ་དང་ལྡན་པ་ཐུར་དང་སོང་བ་དཀའ་ངལ་འཕྲད་མཁན་ཐུར་ག་ནི་སོང་བ་གཙོ་བོ་ར་ཤི་དཔེར་ན་ད་གཞིས་ཆགས་ཐུར་ག་ནི་ན་གཞིས་ཆགས་ཐུར་ག་སྡུག་བསྔལ་སེལ་བའི་དེ་གི་ཚོགས་པ་ཅོ་གནང་མ་ཤེས་ན། ཨ་ཐ་དེ་གི་ཐ་བ་གི་འུ་ནུ་ཐུག་ག་ཐ་ནང་ནི་ལ། གཙོ་བོ་ར་ཅང་ཚོ་ཨའི་ཚོགས་པ་ནང་བ་ཆོ་གང་ཤོག་ཨའི་རང་རང་སོ་སོ་ག་སྡུག་བསྔལ་སེལ་བའི་དེ་གི་ལ་ཨ་ནི་སོང་བ་ཕན་ཐོགས་པའི་དེ་གི་ལ་ཨ་ནི་པུ་ར་འདྲ་མཉམ་མ་ནི་རང་གི་བུ་མོ་ཡོད་ཐུར་རང་གི་སོང་བ་བུ་མོ་ཡོད་ཐུར་དང་རང་ག་ཕ་མ་ཐུར་མ་ཡིན་པ་པུ་ར་སྤྱིར་བཏང་གི་ཨ་ནི་པུ་ར་པུས་ཀི་ན་ནི་གཟིགས་གནང་ནི་གནང་མེད་ཀི་ལན་ཞུ་ལེགས་ལ་ལ་མ་པོ་ནུ་ཞུ་ལེའུ་མ་གི་ཧ་ནི་ཅོག་འདི་གོང་དུ་ཞུ་བ་པུས་ཀི་མི་བག་ས་ཁྱི་བུ་དང་ཁ་ཤ་རང་ཤེས་རབ་ག་རང་བཞིན་གི་བ་ཨ་དེ་གི་པུ་ར་འདྲ་མཉམ་ཨ་ལེ་རེ་བའི་ག་ལ་བརྩེ་བ་པི་ལེ་རེ་བ་ནུས་པ་ཅ་ལ། ཨ་དེ་དེ་གི་འུ་ནུ་ནུས་པ་ཤོ་རང་གི་ཕྱུག་ཟེ་མོ་བ་ཨ་ནི་ལ། པུ་ར་འདྲ་མཉམ་ག་ཐུང་ག་ཨ་ནི། པུ་ར་ག་ཕན་ཐོགས་པའི་རེ་བའི་ག་གང་འདྲ་ར་ཐུགས་ཞིབ་གནང་ཤོག་ཨ་ནི་ཞུ་ཅ་ལ། ཐུགས་ཞིབ་ཡོད་ལ་ལ།